ལྷན་རྒྱས་སྐུ་ཁམས་བཟང་། ང་མཚམས་གཅོད་སྒྲོལ་མ་ཡིན། ང་ཚོ་མང་པོ་ཞིག་མགོ་ན་མ་མྱོང་བ་ཡོད་ཀྱི་མ་རེད། ལྷག་པར་དུ་མགོ་སེར་དྲག་པོ་བརྒྱབ་པའི་སྐབས་སུ་ལ་ཡ་སྐབས་རེ་རང་ཉིད་སོ་སོའི་གི་ལས་དོན་གང་གཉེར་བཞིན་པ་དེ་ལ་ཡ་འགོག་རྐྱེན་བཟོ་གི་ཡོད་པ་རེད། སྤྱིར་བཏང་མགོ་སེར་གྱི་རྣམ་གྲངས་མང་པོ་ཞིག་ཡོད་པ་དང་ན་ལུགས་ཀྱང་སྣ་མང་ཡོད་པ་གསུང་གི་ཡོད་རེད། ད་རིང་ང་ཚོའི་རླུང་འཕྲིན་ཁང་གི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ལེ་ཚན་འདིའི་ནང་ལ་ཡ། སྨན་རྩིས་ཁང་གི་གངས་སྐྱིད་ཡན་ལག་སྨན་ཁང་གི་འགན་འཛིན་སྨན་རམས་པ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་མགོ་ནད་ཀྱི་རིགས་མང་དག་ཡོད་པའི་ཁྲོད་ནས་མའི་གྷི་རེན་ཞེས་པའི་མགོ་ནད་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དང་། ད་ག་ནང་བཞིན་གསོ་བ་རིག་པའི་གཞུང་ལུགས་ཐད་ནས་དེ་ལ་ཡ་བཅོས་ཐབས་ག་འདྲ་ཡོད་མེད་སོགས་ཀྱི་སྐོར་ལ་ཡ་ངོ་སྤྲོད་གནང་བ་ཞིག་གཤམ་ལ་ཡ་གསན་གཟིགས་གནང་རོགས། བཀྲ་ཤིས་བདེ་ལེགས། ཨ་ནི་ད་མའི་གྷི་རེན་མགོ་ནད་ལབ་དེ་ད་ང་ཚོ་བོད་ལུགས་ཡིན་ན་ད་ཡང་ང་རང་ཚོ་རྒྱུད་བཞི་གསུམ་བརྩིས་པ་ཡིན་ན་རླུང་མཁྲིས་བད་ཀན་ཟེར་གསུམ་ཀ་བརྩི་ཡ་ཡོད་རེད། ཨ་ནི་ལྡན་པ་འདུས་པ་ཟེར། ལྡན་པ་ཟེར་ན་རླུང་དང་མཁྲིས་པ་ལྡན་པ། བད་ཀན་དང་མཁྲིས་པ་ལྡན་པ། བད་ཀན་དང་རླུང་འདི་ལྡན་པ་བརྩི་གི་རེད། ཡང་འདུས་པ་ཟེར་ན་རླུང་མཁྲིས་བད་ཀན་གསུམ་མཉམ་དུ་འདུས་ནས་ཡང་མགོ་སེར་རྒྱག་ཡ་ཅིག་ཡོད་རེད། འོ་དེ་འདྲ་སེ་དབྱེ་བ་ཡོད་རེད། དཔེར་ན་རླུང་དང་བསྡོམས་པའི་མགོ་ནད་ཅིག་ཡོད་རེད། དེ་ཡིན་ན་མང་ཆེ་ཅིག་ཨ་ནི་རྩ་དཀར་སྡོམ་ཡོང་། ཨ་ནི་མགོ་འཐོམ་ཡོང་ནས་ན་ཡ་ཅིག་ཡོད་རེད། ཨ་ནི་ད་དུང་སྔ་དྲོ་དང་སྔ་དྲོ་ཐོ་རངས་དང་དགོང་དག་ལ་དུ་བ་ཡོང་གི་རེད། ད་ཡང་བད་ཀན་རེད་ཟེར་དུས་ག་ལ་གནམ་གཤིས་གྲང་མོ་ཡོང་དུས་ག་ལ་ཨ་ནི་ཡང་མགོ་འཐིབས་ནས་ཟུག་རྒྱག་ཡ་ཅིག་ཡོད་རེད། འཐིབས་ནས་ཟུག་མང་པོ་བརྒྱབ་དུས་ག་ལ་ག་རེ་བྱས་ན་ད་དེ་ལ་ང་ཚོ་ཡིན་ན་ཏོག་ཙམ་དྲོད་བཅོས་བཏང་གི་རེད། མགོ་ལ་སྣུམ་བྱུག་བྱུག་བྱུག་བཏང་། ཨ་ནི་ཞྭ་མོ་དྲོ་པོ་འདི་གོན་བཅུག་ཨ་ནི་ཁ་ལག་ནས་ཚ་པོ་ཚ་པོ་ཟ་བཅུག་གི་རེད། ཡིན་ནའི་ད་ད་ལྟ་དམིགས་བཀར་ནས་མའི་གྷི་རེན་ལབ་དུས་ག་ལ་ད་དེ་ང་ཚོ་ནད་ཐོག་སྨན་པ་ཅིག་ཡིན་པའི་ཆ་ནས་སོ་སོའི་ཉམས་མྱོང་དེ་བལྟས་ན་རེད་བ། མང་ཆེ་ཅིག་ཨ་ནི་མཁྲིས་པ་དང་རླུང་འདྲེས་འགྲོ་གི་རེད། མཁྲིས་པ་དང་རླུང་ཤུགས་ཆེན་པོ་ཡོད་དུས་ག་ལ་མཁྲིས་པ་དེ་རང་བཞིན་གྱིས་དྲོད་ཆེན་པོ་ཡིན་དུས་ག་ལ་ཨ་ནི་དྲོད་ཀྱི་རླངས་པ་དེ་ཡར་རླུང་གིས་ཡར་འཚང་ཡོང་དུས་ག་ལ་ཨ་ནི་མགོ་ལ་སླེབས། ཨ་ནི་མགོ་དེ་དཔེར་ན་འདི་རྩ་དང་ཨ་ནི་མགོ་ཡི་དཀྱིལ་དེ་བྱས་ཨ་ནི་དཔྲལ་མིག་བྱས་འདི་ཚང་མ་ལ་ཨ་ནི་གཟེར་རྒྱག་ཡ་ཅིག་ཡོད་རེད། ད་འདི་ཕྱི་ལུགས་ཡིན་ན་དེ་ལ་ད་ན་ཚ་དེ་གསལ་པོ་ཅིག་མགོ་ཚོས་གི་མ་རེད། མའི་གྷི་རེན་ལབ་གི་རེད། དེ་ལ་སྨན་བཅོས་ཀྱི་ཨ་ནི་ཟུག་བཅག་ཙམ་མ་གཏོགས་ཅིག་སྨན་བཅོས་མེད་པ་ཅིག་འདྲ་གནང་གི་འདུག་བ། ད་ང་ཚོ་ཡིན་ན་སོ་སོས་བརྟག་དཔྱད་བྱས། ད་ན་ཚའི་རྒྱུ་དེ་ག་རེ་རེད་འདུག་རྐྱེན་དེ་ག་རེ་རེད་འདུག་བྱེད་དུས་ག་ལ་ཨ་ནི་མཁྲིས་པ་དང་རླུང་བྱས། དེ་མཉམ་དུ་བླ་གཉན་ད་ཁ་ཤས་དཔེ་ཟུག་ཨ་མ་བསྟན་ནས་ཡོད་དུས་ག་ལ་ཨ་ནི་དེ་ལ་རྩ་མཉམ་དུ་གཏོང་གི་རེད། རྩ་དཀར་བསྡམས་ཡོང་གི་རེད། ད་མང་ཆེ་ཅིག་འདི་མཉམ་དུ་ལ་ཨ་ནི་ཡ་མ་ཡི་གཏོང་གི་རེད། ཨ་ནི་ཁྲག་གི་འཁོར་རྒྱུག་གཏོང་གི་རེད། འོ་དེ་འདྲ་ཅིག་ལ་ང་ཚོས་མགོ་སེར་མའི་གྷི་རེན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ལགས་སོ། ཡང་མའི་གྷི་རེན་དེ་ད་ལྟ་མགོ་ནད་གཞན་དང་ཡང་ཁྱད་པར་ག་རེ་ཞུ་མེད། ཁ་ཅིག་གསུང་ཡ་ལ་མའི་གྷི་རེན་དེ་ཡང་མགོ་དེ་འདྲ་གཞོགས་གཅིག་གཅིག་པུ་ན་གི་རེད་དེ་འདྲ་གསུང་གི་འདུག་མའི་གྷི་རེན་དེ་ག་རེ་ཟེར་ན། ཁོ་མགོ་ཕྱོགས་གཅིག་ན་གི་རེད། ཕྱོགས་གཅིག་དེ་མང་ཆེ་ག་ནས་ན་གི་རེད་ཟེར་ན་འདི་ཡ་ཁུང་ཕྱོགས་འདི་ནས་ན་གི་རེད། ཡ་ཁུང་ཕྱོགས་ན་དུས་ག་ལ་གཡས་གཡོན་ལ་ཁྱད་པར་ཡོད་རེད། མང་ཆེ་ཅིག་གཡས་ཕྱོགས་ནས་ན་གི་རེད། ད་འདི་མཁྲིས་པ་དང་རླུང་ཡིན་པ་ང་ཚོས་ཏག་ཏག་ཁོ་རང་ངོས་ལེན་བྱེད་ཐུབ་རེད། ད་ཁ་ཤས་འདི་རྒྱབ་ལོགས་རྩ་ནས་ཅིག་ཟུག་རྒྱག་ཡ་ཅིག་ཡོད་རེད། འདི་མཁྲིས་པ་དང་རླུང་ཡིན་པ་གང་ཞིག་ལ་རྩ་དཀར་སྡོམ་ཡོང་གི་རེད། རྩ་དཀར་སྡོམ་ཡོང་དུས་ག་ལ་ཨ་ནི་ཁ་ཤས་དཔེ་ཁོ་ཟུག་ཨ་མ་བཏབ་ནས་ཨ་ནི་ཟུག་བཅག་ཟ་ནས་བརླག་མ་དགའ། ཁ་ཤས་ག་རེ་བྱེད་ཟེར་ན་ཆུ་གྲང་མོ་གི་ལ་སི་གཉིས་གསུམ་འཐུང་སྐྱུག་ག་འགྲོ་གི་རེད། སྐྱུག་དུས་ག་ལ་ད་ཁོ་རང་གི་ཟས་སྤྱོད་ནོར་འཁྱོག་བྱེད་རྒྱུ་ཚང་མ་སྐྱུག་འགྲོ་གི་ར། ཡང་ལྷོད་ཤིག་འགྲོ་གི་རེད། འོ་དེ་མཁྲིས་པའི་རྐྱེན་འོ་དེ་འདྲ་ཡོད་རེད། ད་འདི་མའི་གྷི་རེན་གྱི་མགོ་སེར་དེ་ཨ་ནི་ཅིག་ནད་རྟགས་རེད། ད་ག་ནང་བཞིན་ན་ལུགས་འདྲ་བོ་ཅིག་ག་འདྲ་རེད། ད་མའི་གྷི་རེན་ཟེར་དུས་ག་ལ་མང་ཆེ་ཆེ་ད་ང་རང་གིས་སྨན་བཅོས་བྱས་ཐུབ་པའི་ཉམས་མྱོང་བྱས་པ་ཡིན་ན་ད་མཁྲིས་པ་དང་རླུང་ཡིན་པ་གང་ཞིག་ལ་དེ་ལ་བླ་གཉན་རྩ་དཀར་སྡོམ་དགོས་རེད། ཁྲག་གི་འཁོར་རྒྱུག་དེ་སྡོམ་དགོས་མ་རེད། དེ་གི་ཨ་ནི་ཤུགས་ཆེན་པོ་ན་དེ་ལ་སྨན་བཅོས་ད་ཕྱི་ལུགས་ཡིན་ན་སྨན་བཅོས་མི་འདུག་ལབ་ཡ་ཅིག་རེད། ད་ང་ཚོ་ཡིན་ན་དེ་ལ་མང་ཆེ་མཁྲིས་པ་དང་རླུང་གི་སྨན་སྤྲད་ཀྱི་རེད། འདི་ད་སེ་གདུང་ལ་འདི་དང་འདི་ཚོ་ལ་ཨ་ནི་ད་ཕྱོགས་གཡས་ཡིན་ན་གཡས་ཁོ་རང་འདི་ཡོད་རེད། རྩ་འདི་ཚོ་སྐྲངས་ནས་ཟུག་མང་པོ་རྒྱག་གི་རེད། དེ་ལ་ང་ཚོས་ཨ་ནི་ཁྲག་བཏོན་གྱི་རེད། ཁ་ཤས་ཁབ་གཙག་བརྒྱབ་ན་ཁྲག་བཏོན་རེད། ཁ་ཤས་གཏར་རྒྱག་ཡ་ཡོད་རེད། འོ་འདྲ་བྱས་ནས་དྲག་སྐྱེད་མང་པོ་ཡོད་རེད། ཨ་ནི་ཞལ་ལག་འཛེམ་བྱ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་མང་ཆེ་ཞིག་ག་ཟེར་ན་ད་དཔེར་ན་ད་ལྟ་མཁྲིས་པ་དང་རླུང་ན་མཁན་མགོ་སེར་ད་མའི་གྷི་རེན་དེ་ལ་ག་དུས་ན་ཞག་རྩི་ཉུང་ཉུང་བྱས་ཨ་རག་མ་འཐུང་། ཨ་ནི་ཉི་མ་ལ་ཤུགས་ཆེན་པོ་མ་བསྡད་ལབ་ཡ་འདུག་ཨ་ནི་ཊེན་ཤན་མ་བྱེད་ལབ་ཡ་འདུག་འོ་དེ་ལབ་ཀྱི་རེད། འདི་ལ་ཡང་ནད་རྟགས་དམིགས་བསལ་གྱི། ནད་རྟགས་དམིགས་བསལ་མང་ཆེ་ད་རང་ཡོད་རེད། མགོ་ཟུག་རྒྱག་ཡ་གལ་ཆེ་ཤོས། ཨ་ནི་སྐྱུག་སྟངས་ལེགས་རེད། ཨ་ནི་མགོ་དེ་ཟུག་ཅིག་བརྒྱབ་དུས་སྐབས་འདི་དཔེར་ན་མཚམས་གཅིག་གཡས་ཕྱོགས་ན་གཡས་ཕྱོགས་ན་འདི་ནས་ཕལ་ཆེར་མིན་ན་གཅིག་གོག་འགྲོ་ཡོད་པ་འདྲ་པོ་ཟུག་རྒྱག་གི་རེད། ཨ་ནི་འདི་མཉམ་དུ་ལ་མགོ་གཅིག་མ་གཏོགས་ཞེ་མེར་ལངས་གི་རེད། ཨ་ནི་ཡང་ཕོ་བ་འདི་ནས་ན་ཡ་ཅིག་ཡོད་རེད། འདི་ང་ཚོ་ཡིན་ན་ལྷེན་ནད་འོག་ལྟ་ལ་ད་འདི་མཁྲིས་པའི་ནད་ཁོ་རང་ཡིན་དུས་ག་ལ་འདི་འདྲ་ན་མཁན་མང་པོ་ཡོད་རེད། ད་ཉིན་གུང་ད་དུང་འདི་མང་ང་ན་གི་རེད། ད་སྔ་དྲོ་དགོང་དག་གནམ་གཤིས་ཏོག་ཙམ་བསིལ་པོ་ཆགས་པ་ཡིན་ན་ཡང་འདི་མགོ་ཏོག་ཙམ་ལྷོད་ཤིག་འགྲོ་གི་རེད། འོ་དེ་ཡང་ད་ལྟ་མའི་གྷི་རེན་དེ་རྟགས་དེ་ཡོད་རེད། འདི་མའི་གྷི་རེན་དེ་མང་ཆེ་གཞོན་གཞོན་ལ་ཡོད་རེད། གཞོན་གཞོན་ལ། འདི་ཚོ་ཏོག་ཙམ་ག་རེ་ཡིན་ཟེར་ན། གཅིག་ནས་ཞལ་ལག་གི་འགྲིག་ཡོད་མ་རེད། གཉིས་ནས་ད་དེ་རིང་སང་ད་དྲ་རྒྱ་དེ་ཤུགས་ཆེ་དཔེ་ཁ་ཤས་མོ་བལ་ཏག་ཏག་དེ་ཁ་ཅིག་དཔེ་ཀམ་པུ་ཊར་ཏག་ཏག་དེ་འདི་བྱེད་དུས་ག་ལ་འདི་དྲང་དེ་མང་ན་གི་རེད། ད་ངས་ཡིན་ན་ནད་པ་ཚོ་ལ་དེ་འདྲའི་མའི་གྷི་རེན་དང་འདི་ཚོ་ན་མཁན་ཚོ་ལ་ངས་ལབ་གི་ཡོད་པ། དང་པོ་ཀམ་པུ་ཊར་དེ་ཚོ་རྒྱག་ཨ་ནི་ལམ་སང་ཁོ་རང་མགོ་འདི་ནས་ན་འདི་པ་ནས་ན་ཨ་ནི་དེ་གཟུགས་པོ་སི་ཊིབ་ཆགས་ཡོད་ན་ལམ་སང་སེབ་བྱས་ནས་བཞག་ཨ་ནི་དེ་འཆམ་འཆམ་བྱས་སྤྲོ་སྐྱིད་ཡར་མར་འགྲོ་འདི་འདྲ་བྱས་འོ་དེ་ལབ་གི་ཡོད་པ། ད་མོ་བལ་ཡིན་ནའི་བས་ཁ་ཤས་མོ་བལ་ཏག་ཏག་དེ་ཨམ་ཅོག་བཙུགས་བཙུགས་དེ་ཅིག་དོ་དེ་གི་དཔེ་འདྲ་ཅིག་རྩ་ལ་གནོད་གི་རེད། རྩ་ལ་གནོད་དུས་མའི་གྷི་རེན་རྩ་བ་གཅིག་དེ་ནས་ཚུགས་ཡོང་གི་རེད། འོ་དེ་འདྲ་ཅིག་དོ་ཨ་ནི་ཞལ་ལག་དཔེར་ན་གཞོན་སྐྱེས་ཚོ་ན་ཨ་རག་དང་ད་ཨ་རག་འཐུང་སྟངས་ནས་ངས་ལབ་གི་ཡོད་པ། མི་ཁ་ཤས་བས་རླུང་ལངས་ཨ་རག་མང་པོ་འཐུང་ན་མི་སྐྱོན་རྒྱག་མཁན་མང་པོ་ཡོད་རེད། གལ་སྲིད་ཨ་རག་འཐུང་གི་ཡོད་ན་རེད་བ། ད་མི་སྐྱག་ལང་ཤོར་སྐྱོར་ཅིག་ཡིན་ན། ཨ་ནི་དང་པོ་ཞལ་ལག་སྐྱག་རྩེ་མཆོད། དེ་ཤུགས་ལ་ཨ་ནི་པེག་གཅིག་གཉིས་འཐུང་། དེ་གི་ག་རེ་བྱེད་ཡོད་ཟེར་ན་གནོད་གི་མ་རེད། ཕན་གི་རེད། གང་ཟེར་ན་ད་རྒྱ་གར་སྐད་ཡིན་ནའི་ཁ་ལག་ཟས་ཚར་ནས་ཨ་རག་འཐུང་པ་ཡིན་ན་ཨམ་རི་ཏི་རེད་ལབ། བདུད་རྩི་རེད་ལབ། གྲོད་ཁོག་སྟོང་པ་ལ་འཐུང་ཡིན་ན་དུག་རེད། ཨ་ནི་ཚང་མ་འཇལ་བྱས་ག་ལ་ཡ་བྱོས་ར། འོ་དེ་ནང་བཞིན་ངས་ད་ལབ་གི་ཡོད་པ། ཁ་ཤས་ཨ་རག་ཁྱོན་ནས་བཅད་མ་ཐུབ་འདྲ་པོ་ཡིན་ན་འོ་དེ་འདྲ་ལབ་གི་ཡོད། དཔེར་ན་ང་རང་ཚོ་ཡོང་བསྡད་མཁན་ནད་པ་ཡིན་ན་ད་ཚང་མས་ང་ཚོ་བསླབ་བྱ་བརྒྱབ་བསྡད་ཡོད་ར། ད་དཔེར་ན་ད་ལྟ་དེ་བ་གསན་མཁན་འདི་ཚོ་ཡིན་ན་ཨ་ནི་སོ་སོ་ཞལ་ལག་ག་དུས་ཡིན་ནའི་ད་དཔེར་ན་མའི་གྷི་རེན་མགོ་སེར་ན་མཁན་ཅིག་ཡོད་ཡིན་ན་སོ་སོ་བསམ་བཏང་བ་རེད། དེ་གི་གནོད་སོང་བསམ་པ་ཅིག་དཔེར་ན་ཁ་ཤས་ཟ་ཁང་དེ་བ་ཕྱིན་ཤ་རྡོག་བཙོས་མོག་མོག་ཟས་གང་ཅི་མ་བྱས་ན་དེ་ཤུགས་དེ་ལམ་སང་ན་ཡོང་གི་རེད། འོ་དེ་ཚོའི་རིགས་འཛེམ་དགོས་རེད། ཨ་ནི་ཆང་ཨ་རག་དང་མང་པོ་ལོངས་སྤྱད་མཁན་དེ་ཚོ་ཉི་མའི་དཀྱིལ་ལ་ཁ་ཤས་ཞེ་པོ་བསྡད་དགོས་མཁན། ཨ་ནི་ཀམ་པུ་ཊར་དང་མོ་བལ་དེ་ཚོ་དཔེ་ཚད་ལས་བརྒལ་བ་ལྟ་དགོས་མཁན་འདི་ཚོ་དེ་འཛེམ་ན་ཡག་པོ་ཡོད་རེད། ཤ་རིགས་བྱས་ཨ་ནི་ཆང་རག་དང་དེ་གས་ཀྱི་ཡང་མའི་གྷི་རེན་ལ་ཐད་ཀར་གནོད་ཡ་འགྲོ། ཤ་དམར་པོའི་རིགས་ཟེར་ན་ཤ་དམར་པོ་ཟེར་ན་དཔེར་ན་སྤྱིར་བཏང་ནོར་ད་ག་ལོ་དཀྱུས་མ་འདྲ་ཟེར་ན་འགལ་བ་མ་རེད། ཁ་ཤས་ཚད་ལས་བརྒལ་བ་ཟ་གི་འདུག་བ། དཔེར་ན་ཚིལ་ལུ་མང་པོ་ཡོད་སྐྱོ་དང་ཡང་མང་པོ་དཔེ་ཞག་རྩི་དང་མ་ས་ལ་དང་མང་པོ་མཉམ་དུ་ལ་དཔེ་དཀྲུག་དཀྲུག་དང་ད་ག་རེ་ཅིག་འདུག་བ། འོ་དེ་ཚོའི་རིགས་ཡིན་ན་གནོད་ཀྱི་རེད། མགོ་གཅིག་པོ་མའི་གྷི་རེན་གཅིག་པོ་མ་རེད། མཁྲིས་པ་གནོད་ཀྱི་རེད། མཆིན་པ་ལ་གནོད་ཀྱི་རེད། མཁྲིས་པ་མཆིན་པ་གནོད་ཚར་བའི་ཤུལ་ལ་མགོ་ད་རང་བཞིན་མགོ་ན་ཡ་དེ་འདི་གི་ཡན་ལག་ཆགས་ཀྱི་རེད། ཆང་རག་འཐུང་ནས་ཆང་རག་ལམ་སང་མགོ་ལ་སླེབས་ཀྱི་མ་རེད་བ། ཆང་རག་འདི་ག་རེ་ཟེར་ན་ཕོ་བ་སླེབས་ཀྱི་རེད། མཁྲིས་པ་སླེབས་ཀྱི་རེད། མཁྲིས་པ་འཕྲོ་བརླག་འགྲོ་གི་རེད། མཆིན་པ་འཕྲོ་བརླག་འགྲོ། འདི་གི་དྲོད་ཚ་པོ་དེ་མཁྲིས་པ་ཟེར་ན་མེ་བཙའ་གི་རེད་བ། ང་ཚོ་འདིའི་དྲོད་དེ་རླུང་གིས་ཡར་འཚང་ཡོང་དུས་ག་ལ་ཨ་ནི་མའི་གྷི་རེན་ཟེར་ན་གི་རེད། མགོ་ན་ཡ་དང་། ཨ་ནི་ཁ་ཤས་པགས་པའི་ན་ཚ་བཙོག་པོ་འདོན་ཡས་དང་ཚང་མ། ཨ་ནི་དེ་ག་དེང་སང་བརྟག་དཔྱད་བྱེད་དུས་ལི་ཝར་ཕེ་ཊི་འདུག་ད། ཀོ་ལེ་སི་ཊོལ་ཧའི་འདུག་ད། བི་ལི་རུ་བིན་མཐོ་པོ་འདུག་ལབ་ཚང་མ་འོ་དེ་འདྲ་སླེབས་ཀྱི་ཡོད་ར། གལ་ཆེ་ཤོས་ཞལ་ལག་འཛེམ་བྱ་ཚོ་ཡག་པོ་བྱེད་དགོས་པ་རེད།